1958ལོའི་ཟླ་10པར། དཀར་ལྡང་མར་ཁུ་ཐང་ནས་ཁྱིམ་ཚང་1289དང་འབྲོག་པ་6700ཙམ་གྱིས། རྒྱལ་ཁབ་ཀྱི་འཛུགས་སྐྲུན་ལས་གཞི་ཞིག་གི་དགོས་དབང་ལ་དམིགས་ཏེ། སྦྲ་དང་གུར་རྣམས་དཀྱུས་ལ་བཀལ་ཞིང་། རྟ་ནོར་ལུག་གསུམ་དེད་དེ། རང་ས་གསེར་གྱི་མཚོ་མོ་རྒྱབ་ལ་བསྐྱུར་ནས། རྒྱལ་ཁབ་ཀྱི་ལས་དོན་དང་དུས་མིན་འཁྲུག་རྩོད་ཞི་བའི་སྨོན་ལམ་འདེབས་བཞིན། དཔའ་དང་གདེང་ཚོད་ཀྱིས་ཁ་བ་ལྷབ་ལྷབ་འབབ་པའི་དགུན་ཟླ་ཞིག་ཉིན་གྲངས་51གིས་གཤེགས་པའི་ལོ་རྒྱུས་ཀྱི་རི་མོ་ཞིག་གོ་ལ་འདིའི་རྩ་ལག་ལྟ་བུར་ཆགས་པའི་མདོ་ལ་རིང་མོའི་རི་རྒྱུད་དུ་བྲིས། ད་འདི་རྫོང་ཐོག་རེད་མོ། རྫོང་ཆགས་ས་སྐྱིད་པོ་བཟོ་གི་ན་ས་ཆ། ཞིག་གི་རྫོང་ད་འདི་གཞུང་འདི་ནས་ད་ཨ་ཐུར་གི་མ། ད་འདི་ལུང་ཁུག་ནང་འདི་ཁི་སོང་ནས་ཡིན་གྱི་རེད། རེད། ད་ལུང་ད་ཅིག་སེ་ར་ར་མེད་ནས་ཅིག་ཆགས་རྒྱུ་ར་མི་ཆགས་འདུག་ཡིན་ནི་རེད། ད་རྫོང་འདི་ས། ཚེ་དཔལ་བཀྲ་ཤིས་ནི་ཕ་ཡུལ་གཅན་ཚ་ནས་ཡིན་ཡང་གཞུང་གི་ལས་ཀའི་ཆེད་དུ། མདོ་ལ་ཡུལ་དུ་ཆས་ཏེ། མི་ལོ་མང་པོར་ཨ་རིག་རི་སྡེ་གཙོས་མདོ་ལ་ཡུལ་ཕྱོགས་ལ་རིག་གནས་ཀྱི་ཞབས་ཕྱི་རབ་དང་རིམ་པ་ཞུས་མྱོང་བ་ཞིག་ཡིན། ཁོས་དུས་རྒྱུན་གླུ་ཚིག་འབྲི་བ་དང་ས་མང་ཆུ་མང་གི་ཆ་ལ་འབོད་པའི་བརྡ་འགྲེལ་སོགས་མང་དུ་བྲིས་ཡོད། ཞྭ་ལུ་བ་ཚང་གི་བསང་གི་ནང་ན་ཆི་གི་བྲིས་ཡོད་གི་ཟེར་ན། ཟོ་དོར་གཉན་པོ་རྡོ་རྗེ་གཡུ་རྒྱལ་དང་། བཙུན་མོ་དམར་ཡག་ཀླུ་མོ་གཏེར་གྱི་དང་། བློན་པོ་བྱ་རྒོད་སྤུངས་པ་ལ་སོགས་ཚེ། གཡས་རུ་གཡོན་རུ་མདུན་རུ་རྒྱབ་རུ་དང་ཟེར། ད་ས་ཆ་འདི། རྫོང་ཁག་ཡོད་སོ་གི་ས་ཆ་འདི་གནས་རི་བསྟོད་པ་ཟིག་བྲིས་ཡོད་གི། དེའི་ནང་གི་ཟོ་དོར་གཉན་པོ་རྡོ་རྗེ་གཡུ་རྒྱལ་ཟེར་གོ་ནོ་ཨ་མའི་སྟོང་སོ་འདི་ཡིན་ཟེར། ཨ་མའི་སྟོང་སོ་འདི། ད་བཙུན་མོ་དམར་ཡག་ཀླུ་མོ་གཏེར་གྱི་བདག་ད་ཨ་ནི་ག་ད་ད་སོ་འདི་བཙུན་མོ་དམར་ཡག་མ་ཟེར་གོ་ནོ་དེ་ཡིན་ཟེར། བཙུན་མོ་དམར་ཡག་ཀླུ་མོ་གཏེར་གྱི་བདག་བློན་པོ་བྱ་རྒོད་སྤུངས་པ་ལ་སོགས། བློན་པོ་བྱ་རྒོད་ཟེར་གོ་ནོ་ད་ཨ་ནི་ག་སྟག་ག་གི་ད་ཧ་ར་འདི་རྒྱབ་ན་འོ་ནོ་རི་མཐོན་པོ་ཟེར་གོ་ནོ་གན་གི་ཉོ་བློན་པོ་བྱ་རྒོད། ཁྱད་པར་དུ་ཁོས་བྲིས་པའི་གླུ་ཚིག་ཨ་རིག་བུ་མོ་འབྲི་རྒྱ་མ་དང་ཨ་རིག་པ་སོགས་ཀྱིས་ཡུལ་ལུང་འདིའི་གོམས་འདྲིས་སྲོལ་ལུགས་སོགས་གསལ་བོར་བྱས་ཡོད་པ་འདི་ཡང་། ཁོས་ཨ་རིག་ཅེས་པ་འདི་རང་གི་ཕ་ས་གཉིས་པར་གོམས་པའི་དན་རྟགས་སུ་གྲུབ་ཡོད་ལ། ཨ་རིག་ནི་མཚོ་སྔོན་པོའི་བྱང་རྒྱུད་དུ་ཆགས་པའི་འབྲོག་སྡེ་ཆེན་པོ་ཞིག་ཡིན་ལ། འདི་ནི་དུས་ཡུན་རིང་བོར་དཔོན་མགོ་མ་ཆོད་པའི་རི་སྡེ་མགོ་རྔ་ཅན་ཞིག་ཀྱང་ཡིན། འབྲོག་སྡེ་འདིའི་ཡུལ་ཁམས་སུ་ལོ་རྒྱུས་ཀྱི་རྒྱུན་ཐག་རིང་བའི་དར་གོས་ལྷོ་ལམ་སོགས་ཡོད་ལ། དེ་དང་འབྲེལ་ནས་ཚོང་དང་རིག་གནས་བརྗེ་རེས་ཀྱི་འབྲེལ་ཟམ་ཟབ་མོ་ཞིག་ཀྱང་བཙུགས་ཡོད། ད་དུང་ཙོང་ཁ་རྒྱལ་རབས་དང་མི་ཉག་རྒྱལ་རབས། སོག་པོ་རྒྱལ་པོ་ཇིང་གིར་སོགས་ཀྱི་དམག་འཁྲུག་གི་ཡོ་ལང་ཡང་འདི་ནས་འཁྲུག་མྱོང་། གནས་འདིར་གདོད་མ་ནས་བརྒྱུད་པའི་ལོ་རྒྱུས་ལ་ངོས་བཟུང་མེད་པའི་གནའ་མཁར་ཡང་ཟུར་གསུམ་དང་ཟུར་བཞི། ཟུར་བརྒྱད་སོགས་མང་དུ་སྣང་། ལོ་རྒྱུས་སྟེང་ནས་ཨ་རིག་འདི་ཞེ་གི་ཨ་ཐུར་གི་ལོ་རྒྱུས་མྱིང་ཆེ་ནས། དེ་འཕྲོ་ཨ་རིག་ཚོ་བ་འདི་ནས་བོད་གི་མཁས་པ་ཟོ་ད་མིང་གྲགས་ཅན་མང་བྱུང་མྱོང་། ད་ན་ཨ་ཆོ་བླ་མ་ཟིག་ཡིན་གྱི་ན་ད་མཁས་པ་ཡིན་གྱི་ན་འདི་ངོ་མ་དཔེ་ལེན་གྱི་ན་ཨ་ཆོ་ཚང་ཅན་གི་ཤེས་ནོ་གི་ཨ་རིག་དགེ་བཤེས་ཆེན་མོ་ལྟ་བུ། དེ་འཕྲོ་ཨ་ཆོ་གི་འདི་ཞྭ་དམར་བ་འབྲི་ཏ་ཚང་ལྟ་བུ། དེ་འཕྲོ་ཡིན་གྱི་ན་ལ་མོ་ཞབས་དྲུང་དཀར་པོ་གི་སྐུ་ཕྲེང་གཉིས་ཨ་ཆོ་འདི་ནས་ཨ་རིག་ཚོ་བ་འདི་ནས་འཁྲུངས་ཟིག་དེ་ཡང་ཆིག་གི་ཟོ་ཤར་སྐལ་ལྡན་རྒྱ་མཚོ་ཚང་གི་སྐུ་ཕྲེང་སོ་སོ་ར་ཨ་ཆོ་ཨ་རིག་ཚོ་བ་འདི་ནས་འཁྲུངས་ཟིག་ད་འདི་མོ་གི་མཁས་པ་བསམ་གྱིས་མི་ཁྱབ་པ་འདི་མོ་མང་སྐྱེས་ས་གི་ས་ཆ་འདི་མོ་ཟིག་དང་པོ་ནས་ཡོད་ལས་བག་ཆགས་ཟིག་ནོ་ཨ་ཆོ་ད་དམངས་ཁྲོད་གཏམ་རྒྱུད་ཡིན་ན་ཆོག་གི། རང་གི་ཆུང་རི་ཐ་ཚོ་གོ་ནོ་ཡིན་ན་ཆོག་གི། ད་མདོ་ལ་ཟེར་ན་ཕལ་ཆེར་གོ་མྱོང་བ་ཅི་མ་འདྲ། ད་ཨ་རིག་ཟེར་ན་མཚོ་སྔོན་པོ་ཨ་རིག་ཟེར་ན་གོ་མྱོང་བ་ཅི་རེད། ད་དེ་ཆི་ཟིག་ག་ཟེར་ན་ཨ་ཟེ་ཨ་རིག་གི་ཨ་རིག་ར་ཆ་ཟོ་ཟེར་གྱི་ནི་རེད། གླུ་གི་ནང་ནས། དེ་འཕྲོ་ཨ་རིག་ལམ་པའི་གཏམ་རྒྱུད་ཚོ་ཟེར་གྱི་ནི་རེད། འདི་དྲི་མ་གནའ་རྡོ་སོང་དང་རེད། ད་འདི་ཡོང་བ་དེ་དང་། ད་འདི་ནས་ལས་དབང་གི་རང་གི་བཟའ་ཚང་ཡང་འདི་ནས་ཨ་རིག་ཚོ་བ་གི་འདིའི་ནང་ནས་བཟའ་ཚང་ད་ལས་དབང་རེ་འགྲོ་བྱུང་བས་འདི་ནས་བཟའ་ཚང་ཞ་ཡི་ཕྲུ་གུ་བཏང་རྗེས་ད་འདི་ནས་ད་བར་ཡིན་གྱི་ན་ད་དོ་ཚིགས་བཟོ་ཚོ་ནས་འོང་ན་ལོ་ ཕལ་ཆེར་30་གི་རིང་འདི་མོ་ཟིག་ད་ས་ཆ་འདི་ནས་བྱ་བ་ལས་དེ། ང་རང་ཨ་རིག་གི་ཡུལ་ཕྱོགས་འདིར་འགྲིམ་པའི་ཚེ། ཨ་རིག་པ་དག་ནི་མི་གཤིས་དྲང་ལ་སེམས་རྒྱ་ཆེ་བ། མགྲོན་བརྩི་ཆེ་ཞིང་གུས་ལུགས་ལྡན་པ་ཞིག་ཡིན་པ་ནི། འདས་པའི་དུས་ལ་བྱུང་བའི་ཨ་རིག་ལམ་བུའི་མཚར་གཏམ་དག་ལས་འདས་ཏེ། རང་ས་གསེར་གྱི་གོང་བུ་ལ། དུང་བ་ཕ་འདང་མ་འདང་གིས་འཚོ་བ་ཞིག་རེད། དེང་གི་དུས་སྐབས་སུ། མདོ་ལ་རི་རྒྱུད་དང་འཇུ་ལག་རིང་མོའི་ཁུག་སོ་འདིར་ཨ་རིག་མ་གཏོགས། ད་དུང་ཡང་རྒྱ་བོད་ཧོར་སོག་གི་མི་རིགས་སྣ་མང་འདུས་སྡོད་དུ་གྱུར་ཡོད་ལ། མི་རིགས་འདི་དག་གི་ཁྲོད་དུ་ད་དུང་ཡང་ཆེས་དམིགས་བསལ་དུ་གྱུར་པའི་རུ་སྡེ་ཞིག་ཡོད་པ་ནི་མདའ་བཞི་བ་དག་རེད། ཁྲི་གཤོག་རྒྱལ་མོ་བྱང་ཕྱོགས་ནས་མི་ལོ་དུ་མའི་དུས་ཀྱི་ཡོལ་བ་སྲབ་མོ་དེ་ག་ལེར་ཕྱེས་པའི་ཚེ། དཔག་ཚད་སྟོང་ཕྲག་གིས་ཆོད་པའི་འབྲོག་ས་ཆེན་པོ་ཞིག་ན། སྒྲུང་དང་གཏམ་རྒྱུད་ཀྱིས་དག་པའི་མདོ་ལ་རི་མོའི་རི་ཁུག་ཅིག་ན། འཚོ་བ་གསར་བར་དབུ་ཁྱུད་བྲིས་པའི་རི་ཁུག་ལུང་ཟུར་ཞིག་ན། གངས་དང་རྫ་རིའི་བཞུར་ཉམས། ཆུ་དང་གཙང་པོའི་ཕུགས་འདུན་ཁྱེར་བའི་མདའ་བཞིའི་རུ་སྡེ་ཞིག་ལ། ཁྱིམ་གཞིས་ཀྱི་རྩད་པ་རྒྱས་ཤིང་། ས་གཞི་རིལ་མོའི་སྒང་ལ་སོ་ལེགས་པར་ཚུགས་ནས་ཡོད། ལོ་རྒྱུས་སུ་བཀོད་པའི་དྲན་པ་ཞིག་ལས། ལོ་ངོ་བརྒྱ་ཕྲག་གི་སྔ་རོལ་ལ། རྨ་ཆེན་གངས་རིའི་འདབས་རོལ་ནས། སྐྱོ་སྡུག་གི་རལ་གྲི་ས་ལ་ཟགས་ཤིང་། གངས་གཞོག་བརྒྱབ་པ་བཞིན་རུ་སྡེ་ཞིག་ལམ་ལ་ཆས། ལྟོས་དང་། སུ་ཞིག་གིས་སྔོ་ནག་ཆུ་ཟླའི་ལྟ་བུ་འདོ་བ་འདི་ཁྲོས་སུ་བཅུག་པ་ཡིན། ད་ནི་གོམ་ཁ་གློག་དམར་བཞིན་དུ་འཇུག་དགོས་སམ། མི་དབང་རྒྱལ་པོའི་མདའ་དར་དགུང་ལ་འཕྱར་བཞིན། སྐྱེས་རབས་གཞི་བདག་གི་འདབས་རོལ་ནས། དུལ་བུ་ཆོལ་ཁྲི་ལྟ་བུ་ཕ་ས་རྒྱབ་ལ་བསྐྱུར་ཏེ་ལམ་ལ་བུད། ང་རང་གི་ད་ང་ར་ད་ཕྱིན་ཆ་བོ་ཡི་གེ་སྐྱེས་ས་གཡང་ལུང་ཡིན་ནི་རེད། ད་གཡང་ལུང་ནས་ད་འདི་ཨ་མ་ར་ད་ཨ་ཡེ་ཟེར་གྱི་ཡི་གེ་ད་མཚོ་སྔོན་པོ་ནས་ཧ་ར་གཡང་ལུང་བ་ཚང་ད་ང་ཆོ་གཡང་ལུང་ནས་སྐྱེས་ནི་རེད། གཡང་ལུང་ནས་སྐྱེས་རེད་ད། ང་ད་རུང་ད་ལོ་8-9་ཟིག་ད་ང་ཙི་ཙི་ཡིན་དུས་ད་ངས་ལོ་ལོན་ཆ་བོ་འདྲི་གི་ད་ལ་ཡ། ངས་ཟེར་ཏེ། འུ་ཆོ་གང་ཟིག་ནས་ཡོང་ནི་རེད་ཟེར། འུ་ཆོ་གང་ཟིག་ནས་ཡོང་ནི་རེད། ད་འུ་ཆོ་ནང་ན་རྒྱ་ཡོད་གི། དམར་རྒྱ་ཡོད་གི། ཧེ་ཧེ་ཡོད་གི། ད་འུ་ཆོ་གང་ཟིག་ནས་ཡོང་ནི་རེད་ཟེར་ན་ད་ངེད་ཀ་ཨ་ཡེ་ཟོ་ར་དེའི་ཁ་བརྡ་ཡིན་ན་ད་འུ་ཆོ་ག་ནས་ད་འུ་ཆོ་ཡོང་རྒྱུ་ད་ག་རྨ་ཆེན་སྒང་དུ་ཟིག་ནས་ཆད་ལས་ཡོང་ནི་རེད་ཟེར་གི། དུ་ནས་ཆད་ལས་ཡོང་ད་འུ་ཆོ་མཚོ་སྔོན་པོ་ཡོང་བའི་གཞུག་གི་ཡང་ཧ་ར་ཡང་རྨ་ཧ་རི་ཟིག་སོང་ཟེར་ཡ། རྨ་ཧ་རི་ཟིག་སོང་བ་དུ་ནས་ཡང་ད་དུ་གི་ཡང་ཕྱིར་ར་ཐོན་བཏང་ཟེར། ད་རྩྭ་ས་ར་དེ་ཡང་མ་འདང་ནི་ཡིན་རྒྱུ་རེད། དུ་གི་ཡང་ཕྱིར་ར་ཡོང་བ་གཞུག་གི་ད་ངི་ཆོ་ད་ག་ནས་ད་མཚོ་སྔོན་པོ་ནས་ཆགས་བཏང་ནི་རེད། མདའ་བཞི་ཟེར་གོ་ནི་འདི། རེད། ཨོ་ལེ། དུ་ཟེར་གི་ཡ། ཨ་ཡེ་གི་དུ་ཟེར་གི། དུ་གི་ད་ངས་ད་ངར་གི་བྱེ་མའི་འདང་བརྒྱབ་ན་ངི་ཕ་ཡུལ་མཚོ་སྔོན་པོ་རེད་འདུག་གི་ཡ། དུ་གི་ད་ངས་ཨོ་ལེ་རྩོམ་དུ་བྲིས་ནི་ཡ། ཚེ་ཐར་སྐྱིད་ནི་ཕ་ཡུལ་མདའ་བཞི་ནས་སྐྱེས་ཤིང་། ལོ་ངོ་དུ་མའི་རིང་ལ་རྒྱ་ཡིག་གི་ལམ་ནས་སྙན་ངག་མང་དུ་བྲིས་མྱོང་བ་ཞིག་ཡིན། གཞུང་གི་ལས་གནས་ལ་ཞུགས་ཏེ་རྒྱ་མདོ་སོང་ནས་ལོ་མང་ལ་བསྡད་པ་མ་ཟད། བརྩམས་ཆོས་ལ། ང་ནི་རྩྭ་ཐང་ནས་ཡོང་ཞེས་པ་དང་། མཐོ་སྒང་ལ་གནས་པའི་སེམས། ད་དུང་ཡང་ཁོ་མོའི་སྙན་ངག་ཕྱོགས་བསྒྲིགས་སོགས་མང་དུ་སྣང་། བརྩམས་ཆོས་འདི་དག་གིས་བསྐྱེད་པའི་གཟེངས་རྟགས་ཀྱང་སྣ་ཚོགས་ཤིག་རག་མྱོང་། ཁོ་མོའི་བརྩམས་ཆོས་ལས་ ལོ་རྒྱུས་ཀྱི་དཀྱོགས་མཚམས་རེ་རེ་བརྒྱུད་དེ། མདའ་བཞིའི་རུ་སྡེ་ཆེན་པོ་འདི་གནས་གང་ནས་གང་ལ་མཆིས་པའི་སྐོར་གྱི་ཐ་སྙད་དག་ནི། མཁར་དང་ལྕགས་རིར་བཀོད་པའི་གོར་མོའི་རྡོ་ཡི་དཔུང་ཚོགས་སྒྲིག་སྒྲིག་ལྟར་བྱས་ཡོད་པ་ཞིག་རེད། དབུ་ཞྭ་དཀར་པོ་ཐོད་ལ་བཟུང་བའི་རྨ་རྒྱལ་སྤོམ་ར་ནས་བཟུང་། ཁྲི་གཤོག་རྒྱལ་མོའི་དྭངས་གཙང་གི་རྨི་ལམ་ནས་བཟུང་། དེ་ཕྲུག་ཉག་ཁའི་གསེར་མདོག་གི་སྤང་རི་ནས་བཟུང་། མཐོན་པོ་རི་དང་དོམ་ལུང་བྲག་འགག་ནས་བཟུང་། ཧོར་ཟླ་11པའི་གངས་འཁྱག་རྡོག་གིས་མནན་ཏེ། བརྩེ་དུང་ཡོད་ཚད་རྒྱབ་ཏུ་གཡུགས་ལ། འགྱུར་བ་མེད་པའི་དད་མོས་ཀྱི་ས་བོན་དེ། བྱ་རྒོད་ཀྱི་གཤོག་ཟུང་གིས་གཤགས་པའི་མཁའ་དབྱིངས་སུ་བཏབ། ཐ་སྙད་འདི་དག་ལོ་རྒྱུས་ཀྱི་གླེགས་བམ་ལ་འཇུག་མ་ཐུབ་ཀྱང་། སྙན་ངག་གི་སྡེབ་སྦྱོར་ལ་བཀོད་པ་ནི། སྨྱུ་གུ་འགུལ་བའི་དན་རྟགས་སུ་ཕབ་སྟེ། ཕ་ཡུལ་མདའ་བཞི་ལ་ཕུལ་བའི་ཟིན་ཐོ་གི་ཤོག་ངོས་གཞན་ཞིག་རེད་ཨང་། རྒྱབ་ཕྱོགས་ནས་འབྲུག་སྒྲ་ཞིག་གྲགས་བྱུང་། ཤ་མོའི་གཟུགས་སྣང་འཛིན་པའི་སྤྲིན་སྲིབ་ཏུ། ཀྲུང་གོ་ཞེས་པའི་ཡིག་འབྲུ་གཉིས་ནུབ་རྒྱུད་ཀྱི་མཁའ་དབྱིངས་སུ་བཀོད། དུས་དེ་ནས་བཟུང་མདའ་བཞིའི་དཔོན་ཐང་ནས་ཐོན་པའི་ལག་བརྡ་ཞིག་ལ་བརྟེན། རུ་སྡེ་སྟོང་དང་སྟོང་དཔོན་གྱིས་ཡང་བསྐྱར་འབྲོག་ས་གཞན་དང་གཞན་ལ་ཆས་འགོ་བརྩམས། 58གི་ལོ་དེ་ད་རྒྱལ་ཁབ་ཀྱི་ད་དོན་དག་ལས་ཀ་ཆེ་ཟིག་ལས་དགོས་ཟིག་དེ་ནས་ད་ས་ཆ་ཡི་སྐད་ཀྱི་བཀའ་ཡི་ས་མཐོ་རིས་མི་གྲངས་དུ་ཟིག་འགྱོ་དགོས་ཟིག་དེ་ནས་ད་གཞུག་གི་ད་བླ་མ་ལང་དང་ཟིག་ད་བླ་མ་མ་ལང་གི་ར་ད་འདི་རྒྱལ་ཁབ་ཀྱི་ད་ལས་ཀ་ཆེ་པོ་ཟིག་རེད་པས། དེ་ནས་ད་བླ་མ་ལང་ནོ་ད་ཟོག་ར་དུ་དེ་ལས་ད་ཟོག་ཁྱེར་ར་མང་ས་བ་གི་མྱི་ར་ད་སྟོང་ཟིག་ར་དུ་མོ་ད་གི་པ། རེད། དུ་མོ་ཟིག་ད་ཟོག་དེ་ལས་ད་དེ་གའི་འོ་ལེ། ད་དེའི་དྲུག་གི་འོ་ལེ་ད་དེ་གའི་རྐང་ཐང་ང་། ད་འུ་ཆོ་ག་རྡོ་ལ་ར་དུ་ཟིག་ད་འོ། ཡ་ར་ད་ཟོག་དེ་ལས་ད་དུ་ཟིག་ད་འོ་ཚོང་དེ་ཡ། དེ་གི་ད་ལམ་ནས་ད་འོ་ལེ་དེ་དེ་གི། ད་དེ་རིང་ད་ག་རྐང་མགོ་ན་ར་ག་ཁེ་ར་ཁེ་ཐོ་ར་དུ་ར་མེད། ད་དུང་དམིགས་བསལ་གྱི་ལོ་རྒྱུས་ཤིག་སྟེ། ཀྲུང་གོའི་ཚན་རིག་པ་མང་པོ་ཞིག་གིས་རང་རང་སོ་སོའི་བློ་དང་སྟོབས་ལ་འཇུས་པའི་ཤེས་རབ་ཀྱིས་རྒྱལ་ཁབ་ལ་བྱས་རྗེས་བླ་མེད་བཞག་པ་མ་ཟད། མདའ་བཞིའི་སྟོང་དཔོན་དང་སྟོང་སྡེ་ནས་ཀྱང་། གཅེས་པར་འོས་པའི་དཀར་དྭངས་མར་ཁུ་ཐང་ཞེས་བྱ་བའམ། མདའ་བཞིའི་ཆེན་ཧུ་ཐང་ཞེས་པའི་ཡུལ་ལུང་འདི་ཡོངས་སུ་རྒྱབ་ལ་བསྐྱུར་ཏེ། འབྲས་མེད་གཞན་ཡུལ་འགྲིམ་པའི་སྐྱོ་བ་དང་དུ་ལེན་པ་ནི། རྒྱལ་ཁབ་ལ་བྱས་རྗེས་བཞག་པའི་རིམ་པ་གཞན་ཞིག་མ་ཡིན་ནམ། ཁོ་མོས་བཤད་ན། ད་ལྟ་ངའི་ཨ་མ་སོགས་འདུག་སའི་ཡུལ་དེའི་མིང་ལ་གཡང་ལུང་ཟེར་ཞིང་། བཙག་ཁ་དང་སེར་ཁ་ཤིན་ཏུ་རྒོད་ས་ཞིག་ཡིན། ད་ནི་མི་ལོ་60ལྷག་ལ་གནས་དེ་ནས་བསྡད་དེ། ལྟོས་ས་ལྟོས་འཇོག་གིས་བྱས་ན། ས་འདི་ལ་བརྩེ་བ་དང་དུང་བ་ཞིག་ཀྱང་ཆགས་ཡོད་མོད། བསམ་གཞིག་གི་སྒོ་མོ་ཡངས་པོར་ཕྱེས་པའི་ཚེ། དེ་འདྲའི་ལས་སླ་བོ་ཞིག་གཏན་ནས་མ་རེད། རྒྱུ་མཚན་ངའི་རྨོ་མོ་སོགས་འདས་གྲོངས་སུ་སོང་བའི་སྐབས་ལའང་། རུས་པ་སྦར་མོ་གང་བོ་དེ་ཡང་མཚོ་སྔོན་མོའི་ནང་ལ་དོར་བ་ཡིན་ཞེས། ཕ་ས་ཕ་ཡུལ་དྲན་པའི་མཆི་མ་དེ་ཆུ་དང་ཆར་བའི་རྒྱུན་ལ་འདྲེས། རྒྱུན་དུ་ད་ནི་ནས་འདི་མོ་བཙག་བྱེད་ཀྱི་མ་རེད། རྒྱུན་དུ་ད་དགུན་ཁ་འདི་མོ་ཟིག་ཕལ་ཆེར་རེད། དབྱར་ས་གང་ས་ཟིན་ནོ་ནི་རེད། དབྱར་ས་འགྱོ་ས། དབྱར་ས་ཡོད་གི་རི་གང་གི་ལྟག་ག་འགྱོ་དགོས་ནི་རེད། ད་ཀྱི་ན་ཡར་ར་སོང་ན་ད་རི་གང་གི་ལྟག་ག་འགྱོ་དགོས། རི་ཀ་ད་ཨ་མྱེས་བྱ་དཀར་ཟེར་གོ་ནོ། འདི་རི་ཀ་རེད། དཀར་ལ་འདི་རེད། ཨ་མྱེས་བྱ་དཀར་ཟེར་གོ་ནོ་རི་འདི་རེད། ཁྱོད་དབྱར་ས་ཨ་མྱེས་ཞོ་ཤིང་ཟེར་གོ་ནོ་གང་གི་ལྟག་ག་ག་ན་འགྱོ་དགོས། དབྱར་ས་ནི་ཉི་མ་ཆུང་ངུ་ཟིག་འདུག་གོ། ཟླ། དབྱར་ས་ནས་ཟླ་བ་གཅིག་དང་གཉིས་དེ་མོ་ཟིག་ག་འདུག་དགོས་ནི། ཡང་། དེ་ནས་སྟོན་ས་མ་ར་བབ་ཨ་ར། དེ་ནས་མ་ར་སྟོན་ས་ཡོང་སྟོན་ས་མི་བྱ་ཟིག་ག་ན་ཡང་། ག་ནས་ཡང་ཟླ་བ་གཅིག་གཉིས་དེ་མོ་ཟིག་ག་འདུག་ནི། རེད། དེ་ནས་ད་ག་ར་དགུན་ས་ཡོང་གོ། ད་དབྱར་ས་སོང་ན། དབྱར་ས་ནས་ད་ཅིག་ལས་ཀ་གི་རྒྱུན་འདུག་ན་འོ། མཚོ་སྔོན་པོའི་བྱང་ཕྱོགས་སུ་ཁ་དཔེ་ཞིག་ཡོད་པ་ནི། མདའ་བཞི་མེད་སའི་གནས་མེད། གྲོ་མ་མེད་སའི་ས་མེད་ཟེར་བ་ལྟར། མདའ་བཞི་ཞེས་པའི་རི་སྡེ་འདི་ལ་མཚོན་ན། ཡུལ་ཕྱོགས་སོ་སོར་འཐོར་ཞིང་འཁྱམས་མོད། མི་སྡེའི་སྤྱི་ཚོགས་ཀྱི་སྣང་ཚུལ་བདེར་འབབ་པ་དང་བསྟུན། ཡང་བསྐྱར་མཚོ་སྔོན་པོའི་ཡུལ་ཕྱོགས་འདིར་ཐོན་པའི་ཁྱིམ་རུ་ཡང་མང་པོ་ཞིག་འདུག། དེ་བས་ང་རང་ཆེད་དུ་དེ་སྔོན་མདའ་བཞིའི་དཔོན་པོའི་རི་སྡེ་ཆགས་ས་དེར་སོང་ནས་ཁྱིམ་ཚང་རེ་འགའ་ལ་ཉུལ་བ་ཡིན། རྟ་རྒྱུག་གི་ཡིན་ན་དགའ་རྟགས་འདྲ་བླངས་ནས་ད་བར་དེ་ཐོག་གི་མི་བཞག་བྱུང་ན་དགའ་རྟགས་བྱིན་ནས། འོ་དེ་མོ་ཡོད་ནི་ད། དགའ་རྟགས་བླངས་མྱོང་ཅན་ན་ཡོད་ཀྱི་རེད། དགའ་རྟགས་ར་ཙ་གི་ཙི་གེ་བླངས་ཡོད་ནི་ད། འོ་དེ་ད། ལྟེ་བ་འདིའི་ནང་ན་མདའ་ཆེན་ཚོ་བ་བདུན་གོ་གི། ཚོ་བ་རེ་རེ་གི་མི་ཁྱིམ་ཚང་ཆ་རེ་ཆ་རེ་དེ་གི་ཡོད་ནི་ཡ། བོད་ཀྱི་སྡེ་བ་འདི་ན་ད་མདའ་བཞི་སྡེ་བ། ཆུ་ཁོལ་སྡེ་བ། ངོ་རི་སྡེ་བ། མཚོ་ཆུང་སྡེ་བ། སྡེ་བ་བཞི་བོ་ནི་ད་སུ་གོ་མ་ར་ཞུགས་ན་ཡང་སྡེ་བ། མདའ་བཞི་ཞེས་པའི་རི་སྡེ་འདི་འཐོར་ཞིག་ཏུ་སོང་བ་དང་བསྟུན། ད་ལྟ་དེ་ལའང་རྐང་ཚ་དང་ཨ་རིག་མདའ་བཞི་སོགས་ཀྱི་ཡུལ་ལུང་སོ་སོར་ཕྲེང་བུ་རྒྱུན་ཐག་ཆད་པ་བཞིན་ལ་ཐོར་ལུང་ཐོར་དུ་གྱུར་ནས་ཡོད་ནའང་། མདའ་བཞི་བས་ད་དུང་ཡང་མེས་པོ་ནས་བརྒྱུད་པའི་ཡུལ་སྲོལ་གོམས་གཤིས་སོགས་འབོར་མེད་དུ་བསམ་པའི་གཏིང་རིམ་ལ་བཅུག་ཅིང་། དམ་དུ་སྲུང་འཛིན་བྱས་ཀྱང་། རིག་གནས་ཀྱི་འབྲེལ་འདྲིས་སྣ་ཚོགས་མང་དུ་གྱུར་པའི་བབ་དང་བསྟུན། མདའ་བཞི་བའི་མ་བཅོས་ལྷུན་གྱིས་གྲུབ་པའི་རང་བྱུང་ལུགས་ཀྱི་ལྕགས་རི་ལ་ཡང་གས་ཁ་སྣ་ཚོགས་ཤོར་མུས་ཡོད། དཔེར་ན་མདའ་བཞིའི་སྙན་ངག་པ་ཚེ་ཐར་སྐྱིད་ཀྱི་སྙན་ངག་ལས་ཕ་ཡུལ་ལ་བྱུང་བའི་འཁྱམ་སྐྱོད་ཁྲོད། སྟག་ཤར་བུ་རྒྱབ་ཀྱི་ཁྲ་རིང་བུ་དང་། སྨན་བུ་མོའི་སྐད་ཀྱི་དངུལ་དཀར་བཞོ་ལོང་སོགས་རེ་རེ་བཞིན་གསལ་ལ་བསགས་པའི་གནས་སྟངས་དམིགས་བསལ་བ་ཞིག་མིག་ཆུ་དང་བཅས་པའི་ངག་གི་སྡེབ་སྦྱོར་ལ་སྤེལ་ཡོད། མི་དབང་རྒྱལ་པོའི་འཁྱམ་སྐྱོད་ལ་དུང་ཟླ་དང་དཔུང་དང་སྐྱེལ་མར་སྦྲང་བའི་རུ་ཚོགས་ནི་ས་སྲོས་ཁྲོད་ཀྱི་ཡོལ་བ་བཞིན། རྟ་ནོར་ལུག་གསུམ་གངས་རི་ཁོང་གསེང་ནས་བརྡོལ་ཚེ། ནམ་མཁའི་སྐར་ཚོགས་ས་ལ་འཕོས་ལྟར་སྣང་། ཕ་ས་གནས་རི་རྒྱབ་ལ་བསྐྱུར་བ་ནི། འབྲོག་སྡེ་འདིའི་འདོད་བློ་མིན་ཡང་ཕ་ཡུལ་ནི་སྟོང་འདང་ཞིག་ཞིག་ཏུ་གྱུར། ལར་ངས་ནི་དྲོད་ཤ་འཕེལ་བའི་ཚིག་གི་སྡེབ་ཁ་རེ་རེར། དམར་པོ་སྙིང་གི་ཉེ་ས་དེར་ཕུལ་ནས་བར་ཐག་གི་རྒྱ་བཅད་ཅིང་། བརྡར་ཤ་ཆོད་པའི་དོན་གྱི་འབབ་སྟེགས་རེ་རེར། ལྷུ་དྲུག་རུས་པའི་ཟ་ས་དེའི་སྟེང་ནས་བར་སྟོང་གི་འགག་དེ་བསྐྱུར་བ་ཡིན། འདི་ཡང་ང་ལ་མཚོན་ན། བྱེ་བྲག་གི་ཆ་ནས་སྒྱུ་རྩལ་བརྩམས་ཆོས་ལ་ཕུལ་བའི་ཡང་དག་ཡིད་ཀྱི་མཆོད་པ་བྱ་སྟངས་ཤིག་ཡིན་ལ། སྤྱིའི་ཆ་ནས། མི་སྡེའི་སྤྱི་ཚོགས་ལ་ཐེབས་པའི་རྡེབ་གཟེར་ཁྲོད། མངོན་ལྐོག་གཉིས་ལ་འབྲེལ་བའི་འདོད་ཡོན་མཐའ་དག་གི་དམིགས་བྱའི་འབྲས་བུ་སྟེ། མིའི་རིགས་ཀྱི་དཔལ་ཡོན་ལ་གཏད་པའི་བློ་དང་དྲན་པའི་འཛིན་སྟངས་ཤིག་ཡིན། ད་ད་བར་བཤད་ཀྱི་ན་ད་ཕ་ཡུལ་དུ་ལྕགས་ཀྱི་ཐག་རིང་ཟིག་མ་རེད། ད་ད་བར་གི་རླངས་འཁོར་ཡོད་ནི་རེད། ད་བར་གི་ལམ་ཡག་ནི་རེད། དེ་གི་ད་ཕ་ཡུལ་ལ་སོང་ན་ར་ཐོན་རྒྱུ་ཐོན་ནི་རེད། ད་ཉིན་གང་འགྱོ་མི་ཐུབ་གི་ན་ད། རེད། ཨོ་ལེ་དེ་གི་འགྱོ་མི་ཐུབ། ད་ངའི་རྩོམ་གི་ནང་ཨོ་ལེ་ཕ་ཡུལ་གྱི་ཕ་ཡུལ་ད་ངའི་མང་ང་ཟིག་བྲིས་ཡོད་ཡ། རེད། མང་ང་ཟིག་བྲིས་ཡོད་ནི་ད་ཆི་གི་བྲིས་ཡོད་ཟེར་ན་ད། ད་ང་ར་ཆུང་དུས་ན་ར་གི་ནང་ནས་ད་ཙི་མོ་ད་ངའི་ཁེ། ད་ཨ་ཡེ་ར་དེ་དུས་ཨ་ཡེ་དྲིན་ཆེན་མ་ར་ད་ཨ་མ་ར་དེ་རེད། ད་ཡོད་དུས་རེད་པས། དེ་རེད། ད་ངི་ཆོ་ར་ང་ར་ཙི་ཙི་གེ་ཡིན་དུས་ད་ཨ་མ་བཟོ་ད་ཨ་ཞང་བཟོ་འབྲོག་པའི་ཟོག་ར་དེ་འཚོས་དུས་ཡི་ཟིག་དེ་ཡིན་ན་ད་ད་བར་དུ་གནམ་འདི་ཐར་ད་མི་ཡོན་ས་ཆ་འདི་ཐར་ཅིག་གནམ་འབབ་ནས་དུང་ཟེར་ངོ་། འདི་ཐར་ར་གནམ་འབབ་གོ་ནས་ན་མཚམས་མཚམས་མ་གནམ་འཁྱུག་གོ་ནས་ན་དེ་རིགས་ད་ངའི་ཕ་ཡུལ་གྱི་བྱེད་ཐོན་ནས་ཧམ་ཐང་གི་ཡ། ད་ཆི་ཟིག་ག་ཐོན་ནི་རེད་ཟེར་ན་ད། ང་ར་ཙི་ཙི་ཡིན་དུས་ད་ཕ་ཡུལ་ན་ཡོད་དུས་ད་ག་མྱི་ཚེ་རོགས་ཡིན་ནི་ཟིག་ད་བེའུ་འཚོས་བ་ཡི་འཚོས་དེ་གི་ལུག་འཚོས་ཟོག་འཚོས་དེ་གི་ད་ནི་ད་ཞོ་འོ་མ་འཐུང་བའི་ར་གི་ནང་ནས་ད་ནི་དེ་ཁོའི་ཚ་བོ་ཡ་དེ་ཁོའི་ནི་ད། སྙན་ངག་པ་ཚེ་ཐར་སྐྱིད་ལ་མཚོན་ན། གཡང་ལུང་གི་ཕ་ས་ཕ་ཡུལ་བསྐྱུར་ཏེ་རྒྱ་མདོ་ནས་ཡུན་རིང་ལ་བསྡད་པས། དུས་ད་ལྟ་རྒྱ་མདོ་ནི་ཁོ་མོའི་ཕ་ཡུལ་གཉིས་པ་ལྟ་བུ་ཞིག་ཏུ་ཆགས་འདུག་རྒྱ་མདོ་ནི་ཁ་ཆེ་དང་ཧོར་རིགས། སོག་རིགས་སོགས་མི་རིགས་སྣ་མང་འདུས་སའི་རྫོང་ཞིག་ཡིན་ན་ཡང་། ཁོ་མོས་ད་དུང་ཡང་མདའ་བཞི་ཡུལ་གྱི་གསལ་དག་སྙན་གསུམ་གྱིས་ཕྱུག་པའི་འབྲོག་སྐད་དྭངས་མོ་དེ་བརྗེད་མེད་ལ། ཉི་མ་རེ་རེ་ཡི་ཞོགས་པ་རེ་རེ་ལ་ཇ་ལ་མར་འཕེན་པ་དང་རྩམ་པ་ཟ་བ་སོགས་ནི། ཕ་ཡུལ་དྲན་པའི་དན་རྟགས་ཡིན་པ་མ་ཟད། རྟགས་དེ་ག་དུས་ཀྱང་འབོར་གི་མེད་ལ། ད་ལྟ་ན་རྒས་པར་གྱུར་པ་ཚོས་ཕ་ཡུལ་ཕྱོགས་ལ་ལྷག་པར་འདང་ཇེ་ཆེ་ནས་བརྩེ་བ་ཇེ་ཟབ་རེད་ཟེར། དྭངས་གཙང་། ལྷིང་འཇགས། དཀར་ཞིང་བསིལ་བའི་འཇིག་རྟེན། དྲོད་ཁོལ་ལྡན་པའི་ཕ་ཡུལ། ཁ་བ་བབས་དང་མ་བབས་ཅི་ཁྱད། མེ་ཏོག་གིས་བུང་བ་དྲངས་པ་ཇི་བཞིན། སེམས་པ་དབང་མེད་དུ་འདྲེན་མཁན། གདུང་བ་ཇེ་ཟབ་ལ་གཏོང་མཁན། དྲན་ཤིང་ཇེ་མཐུག་ཏུ་བསྒྱུར་མཁན། རྩོམ་པ་པོ་རེ་རེ་ཡི་སེམས་ཀྱི་གདེང་ཆ་ལ་འཁོར་བའི་ཕ་ཡུལ་ནི། ཁ་དོག་ཁོ་ན་སྟེ། གངས་རི་དང་ཁ་བའི་རིང་གསུམ་ལ་བཞེངས་སྐྲུན་བྱ་དགོས་པ་ཞིག་མིན་པར། ཕ་ཡུལ་གྱི་ས་དང་ཕ་ཡུལ་གྱི་མིའི་བར་ལ་མེ་ཏོག་དང་བོང་བུའི་འབྲེལ་བ་ལྟར་དུ་སྣང་ཞིང་། སྙན་ངག་འདིས་ད་དུང་ཡང་འཇིག་རྟེན་གྱི་རྟེན་དང་བརྟེན་པའི་འབྲེལ་བ་ཞིག་གསལ་བར་བྱས་པ་མ་ཟད། ངེས་པ་དོན་གྱི་ཕ་ཡུལ་ནི་སེམས་ལ་རང་དབང་མེད་བྱེད། སྙིང་ལ་གདུང་བ་སྟེར་བྱེད། དྲན་ཤིང་གི་སྦུབས་སུ་དྲངས་བྱེད་ཅིག་ཡིན་པ་རེད། ང་ནི་ལོ་རེ་བཞིན་མཚོ་སྔོན་པོའི་འགྲམ་ངོགས་ལ་མཚོ་སྐོར་དང་གནས་སྐོར་དུ་འགྲོ་བཞིན་ཡོད་མོད། ཐེངས་འདིའི་འགྲུལ་བཞུད་ནི་རྒྱུན་ལྡན་དང་མི་འདྲ་བར། རིག་གནས་ཤིག་གི་འཚོལ་སྙེག་དང་བསམ་གཞིག་ཤིག་གི་འགྲོས་ལམ་དེ་འཚོལ་ཆེད། རེ་བ་དང་བཅས་ཏེ་ཐོན་པ་ཡིན་པས། སེམས་ཚོར་ཡང་རྒྱུན་ལྡན་མ་ཡིན་པ་ཞིག་སྐྱེ་བཞིན་ཡོད། འདས་པའི་དུས་ལ། མཚོ་སྔོན་པོའི་འགྲམ་ངོགས་སུ། མཚོ་སྐོར་སྡེ་བརྒྱད་ཅེས་པའི་སྦྲ་ནག་གི་རུ་སྡེ་ཆེན་པོ་བརྒྱད་ཙམ་ཡོད། མཚོ་སྔོན་པོའི་ཆ་ལ་རུ་སྡེ་དག་ནི་ཕ་འདང་བུ་འདང་གི་བརྩེ་བ་ལྷག་མ་ཅན་ཞིག་ཡིན་པ་མ་ཟད། མཚོ་མོ་འདིའི་ཤར་ལྷོ་ནུབ་བྱང་གི་རུ་སྡེ་དག་ན་གནས་པའི་རྩོམ་པ་པོ་དག་གིས་འདི་ལ་སྙན་ངག་དང་གླུ་ཚིག་སོགས་མང་དུ་བྲིས་ཡོད། དཔེར་ན་སྙན་ངག་པ་འབྲུག་ལྷ་རྒྱལ་གྱིས་ང་ཡི་ཁྲི་ཤོར་རྒྱལ་མོ་ཞེས་པའི་གླུ་གཞས་ཡིད་སེམས་འགུག་པ་ཞིག་ཀྱང་བྲིས་ཡོད། ང་རང་ཉིད་ལ་མཚོན་རྒྱུ་ན། ད་མཚོ་སྔོན་པོའི་མཚོ་འགྲམ་འདི་ནས་ལུག་འཁྱག་ནས་ནོར་འཚོ་ནས་འདི་ནས་སྐྱེས་ནས། ད་དེ་མོ་གི་མྱི་ཟིག་རེད། དེའི་རྐྱེན་གྱིས་ད་ང་རང་ཉིད་ལ་མཚོན་རྒྱུ་ན། ད་མྱི་གཞན་པ་དང་བལྟས་ན། ད་ཁྱད་པར་བ་གི་བརྩེ་དུང་ཟིག་ར། ཁྱད་པར་བ་གི་དེ་ལ་བཟུང་བའི་ཚོར་སྣང་ཟབ་མོ་ཟིག་ཡོད་ཀྱི། དེའི་རྐྱེན་གྱིས་ད་ངས་མཚོ་སྔོན་པོ་གི་ད་སྙན་ངག་དེ་ཡིན་ན་ཆོག་གི། ཡང་ན་གླུ་ཚིག་དེ་ཡིན་ན་ཆོག་གི། འདི་འབྲི་ཞོར་གྱི་ཐ་ཚོ། ད་ཐད་ཀར་དུ་མཚོ་སྔོན་པོ་ལ་བསྟོད་པ་ཙམ་མིན་པར། ད་མཚོ་སྔོན་པོ་གི་མཐའ་སྐོར་གྱི་ད་རང་ཉིད་ཀྱི་ཕ་ཡུལ་དེ་བསྐྲུན་མཁན་གྱི་མེས་པོ་མེས་མོ་དེ་ཚོའི་ད་དཀའ་བ་དང་འབད་པ། ཡང་ན་ད་ཡུམ་ཆེན་དག་གི་མིག་ཆུ་དང་ཡབ་ཆེན་དག་གི་རྔུལ་ཁྲག་གིས་བསྐྲུན་ཡོང་ནོ་གི་ཕ་ཡུལ་དེ་བརྗོད་བྱ་བྱས་ཡོད་ནོ་རྐྱེན་གྱིས་ད་དེ་ལྟ་བུའི་གླུ་ཚིག་ཟིག་བྲིས་འདི་ཡིན་དེ་མོ་ཟིག་རེད། ཆུ་འདི་ལེན་མཁན་ས་ཐག་ཉེ་རིང་གི་མི་མང་པོ་ཡོད་པ་ཞིག་རེད། ཆུ་འདི་ལ་ནུས་པ་དང་ཕན་པ་དམིགས་བསལ་ཅན་ཞིག་ཡིན་པར་བཤད། ཆུ་འདིའི་མིང་ལ་ཅི་ཟེར་དྲིས་པའི་ཚེ། འདིའི་མིང་ལ་ཏཱ་ལ་ཆུ་མིག་ཟེར་ཞིང་། མཚོ་སྔོན་པོའི་བྱང་ཕྱོགས་ནས་མཚོ་མོ་དང་ཁད་མི་རིང་བའི་ས་ན་ཡོད་པ་རེད། ངག་རྒྱུན་ལྟར་ན། ཆུ་མིག་དེ་ནི་རྒྱལ་བ་སྐུ་ཕྲེང་གསུམ་པ་བསོད་ནམས་རྒྱ་མཚོ་མཆོག་གི་ཆིབས་རྟ་ཁོང་གཟུགས་སུ་སོང་བ་དང་འབྲེལ། ཆུ་མིག་ཕྱི་ལ་བརྡོལ་བའི་བཤད་རྒྱུན་ཞིག་དང་། རྒྱལ་བ་སྐུ་ཕྲེང་ལྔ་པ་བློ་བཟང་རྒྱ་མཚོ་མཆོག་མཚོ་འགྲམ་འདིར་ཕེབས་སྐབས། འབངས་ཀྱི་འཐུང་ཆུ་ལ་དམིགས་ཏེ། ཆུ་འབྱེད་གཏེར་འདོན་གྱི་ཆོ་ག་བསྒྲུབས་ཏེ་གྲུབ་པ་ཞིག་ཡིན་པར་བཤད་པའང་ཡོད། ཕྱིས་སུ་རྒྱལ་བ་སྐུ་ཕྲེང་དྲུག་པ་རིག་འཛིན་ཚངས་དབྱངས་རྒྱ་མཚོ་ཚང་འདིར་ཕེབས་མྱོང་བའི་བཤད་རྒྱུན་ཤིན་ཏུ་མང་། དེ་བས་མཚོ་སྔོན་པོ་བྱང་ཕྱོགས་ཀྱི་རྐང་ཚ་རྫོང་ན། ལོ་རེ་རེ་བཞིན་གཞུང་སྒེར་གང་རུང་ནས་རིག་འཛིན་ཚངས་དབྱངས་རྒྱ་མཚོ་མཆོག་ལ་རྗེས་དྲན་གྱི་མཛད་རིམ་རིགས་སྣ་ཚོགས་སྐྱོང་མུས་ཡོད་ལ། ད་དུང་རྫོང་འདིར་ཡོད་པའི་མི་རྣམས་འཆམ་འཆམ་དུ་འགྲོ་སའི་བཀོལ་ཐང་ཞིག་ཡོད་པ་དེའི་མིང་ལའང་ཚངས་དབྱངས་རྒྱ་མཚོའི་རིག་གནས་བཀོལ་ཐང་ཞེས་བཏགས་པ་མ་ཟད། བཀོལ་ཐང་དེར་ཡོད་པའི་རྡོ་བརྐོས་མཐའ་དག་ཀྱང་འབྲུག་པ་ཚངས་དབྱངས་རྒྱ་མཚོའི་མགུར་གླུ་དང་མ་འབྲེལ་བ་ཤིན་ཏུ་དཀོན་ཚུལ་དུ་གདའ། ཡུལ་ཕྱོགས་འདི་ལ་ཡོད་པའི་ན་གཞོན་གསར་སྐྱེས་མང་པོ་ཞིག་ལའང་སྐྱེས་ཆེན་ཚངས་དབྱངས་རྒྱ་མཚོའི་མགུར་གླུ་ཤན་ཞུགས་ཀྱི་དབང་གིས་ཡིན་ནམ་མ་ཤེས་མོད། འོན་ཀྱང་སྙན་ངག་དང་གླུ་ཚིག་སྒྲུང་སོགས་འབྲི་མཁན་གྱི་རྩོམ་པ་པོ་དང་སྙན་ངག་པ་རབ་དང་རིམ་པ་མང་པོས་ཕ་ཡུལ་ལུང་པ་འདིར་སོང་བའི་བརྩེ་བ་དམིགས་བསལ་བ་ཞིག་ཡིག་ངོས་སུ་འབེབས་བཞིན་ཡོད། དམིགས་བསལ་གྱི་ཕ་བོང་གཉིས་ལ་གཡག་ལུང་སྡེ་བའི་མི་རྣམས་ཀྱིས་བཀུར་སྟི་མི་བྱེད་ཀ་མེད་ཡིན། ད་ནི་བླ་མ་ཧ་ད་དང་དགེ་བསྙེན་སྟག་ལྷ་རུ་འབོད་པའི་ཕ་བོང་ལྟེ་ཆེ་ལ་གཟུགས་དབྱིབས་ཕ་བོང་གཞན་དག་དང་རྦད་དེ་མི་མཚུངས་པ་གཉིས་ཏེ། ངག་རྒྱུན་ལ། དེ་ནི་སྔོན་གྱི་གྲུབ་ཆེན་གཉིས་ཏིང་ངེ་འཛིན་ལ་བཞུགས་པའི་སྐུ་གཟུགས་བསྐལ་པ་མ་སྟོངས་བར་དུ་གནས་པའི་དན་རྟགས་སུ་རང་བྱོན་གྱིས་གྲུབ་པ་ཡིན། ཐ་སྙད་འདི་དག་གི་རྒྱབ་ངོས་ན། ཡུལ་འདིའི་རུས་རྐང་ལ་ཟུག་པའི་སྒྲུང་སྣ་ཚོགས་ཤིག་རྩི་ཏོག་བཞིན་སྐྱེས་ལ། མེ་ཏོག་བཞིན་བཞད་པ་གསལ་བོར་བྱས་ཡོད། ང་ལ་མཚོན་ན། ཡུལ་འདིར་ཆགས་པའི་གཏམ་རྒྱུད་ལས་དྲངས་པའི་ས་མིང་འདི་དག་གི་ཉེ་ས་ཙམ་ལའང་བཅར་དཀའ་བར་གྱུར་སོང་བ་འདི་ནི། འགྱོད་པས་གཟིར་ཡོང་བ་ཞིག་ཀྱང་རེད། རྩོམ་པ་པོ་དག་གི་ཡིད་ཀྱི་གཏིང་རིམ་ན། གདོད་ནས་བརྒྱུད་པའི་འཚོ་བ་ཞིག་དང་། གཞལ་དུ་མེད་པའི་རང་དབང་གི་ལོ་ཟླ་ཞིག་མེ་ཏོག་བཞིན་བཞད་ཡོད་ལ། སོ་སོའི་སེམས་ཀྱི་རབ་ཁས་དག་པའི་ཕུག་པ་ནི། ག་དུས་ཀྱང་དྭངས་མེད་དུ་ཐུབ་ཤིང་། སོ་སོའི་ཁྲ་ཆུང་མིག་གི་མཆིལ་མས་བསྲེས་པའི་དུང་སྣང་གི་ཆར་པ་ནི། ག་དུས་ཀྱང་སིམ་སིམ་དུ་འཇོ། ད་དུང་། གསལ་དག་གི་ཚིག་འབྲུ་རེ་རེ་དང་། བྲིས་པའི་ཐ་སྙད་རེ་རེ་ལས། གསལ་ཐང་ཐང་དུ་རྟོགས་ཡོང་བ་ནི། གཡུ་དམར་འབྲུ་ལྕེ་ལྟ་བུའི་ཚིག་གི་ཕྲེང་བ་རེ་རེ་དེ་ལགས་པས། ངས་ཀྱང་འདི་དག་ཡོད་ཚད་རང་གི་མི་ཚེའི་དཀྱིལ་གྱི་གྲོ་ཁ་རུ་བསྒོམས་ཏེ། ཡང་བསྐྱར་རྩོམ་རིག་གི་ཞེན་ས་སྣུམ་པོ་ཞིག་ལ་ག་ལེར་བསམ་གཞིག་གིས་ལམ་ལ་ཆས་པ་ཡིན།